ད་དེ་རིང་འདི་འཆར་ཅན་ལྟར་དཔེ་མཛོད་ཁང་ནས་ཕར་ཕར་ལ་དེབ་མང་པོ་ཅིག་པར་དུ་བསྐྲུན་གྱི་ཡོད་རེད། ལྷག་པར་དུ་ཁ་སང་སྔོན་མ་ཞུས་པ་ནང་བཞིན་དཔེ་མཛོད་ཁང་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཚོད་འདི་ལ་ང་ཚོ་ཉུང་མཐའ་ལ་ཡང་དེབ་50་རྒྱབ་ཀྱི་ཡིན་ཟེར་ལབ་བྱས་ནས་ད་ཕལ་ཆེར་ཕལ་ཆེར་གང་ལ་གང་འཚམ་ཚར་འགྲོ་གི་ཡོད། དེའི་གྲངས་ནས་ད་དེ་རིང་ང་ཚོ་དེ་དེབ་གསར་པ་གཉིས་ད་ལྟ་དབུ་འབྱེད་བྱས་ཏེ། འདི་གཉིས་འདི་རེད། ད་འདིའི་ནང་ནས་འདི་ངོ་སྤྲོད་ར་ཅིག་སྙིང་བསྡུས་ཀྱིས་ཞུས་པ་ཡིན་ན། དང་པོ་ནི་རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་ཟེར་ཏེ། ཨ་ནི་རྣམ་པའི་ཚང་བློ་བཟང་སྦྱིན་པ་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་ལགས་ཀྱིས་ཕྱོགས་སྒྲིག་བྱས་བཞག་པ་ཅིག་རེད། ད་འདི་ངོ་སྤྲོད་ངས་འདི་སྔོན་གླེང་རྩོམ་པ་པོའི་སྔོན་གླེང་ནང་བྲིས་བཞག་པ་དང་། ང་ཚོ་འདི་དེབ་འདི་ཆ་ཚང་ཀློག་བྱས་ནས་གླེང་བརྗོད་བྲིས་མཁན་གྱི་དོན་དག་སྙིང་བསྡུས་ཅིག་བཀོད་བཞག་པ་ད་ག་རང་མང་ཚོགས་ཀྱིས་གསལ་པོ་ཧ་གོ་ཡ་ཆེད་དུ་ད་ག་རང་ཀློག་བཞག་ན་ཡག་པ་འདྲ་ཅིག་མཐོང་སོང་། ཨ་ནི་རྩོམ་པ་པོའི་སྔོན་གླེང་ནང་ལ་ག་བྲིས་ཡོད་ཟེར་ན། ད་ཕན་རང་རེའི་སྤྱི་ཚོགས་ནང་ལབ་གླེང་དཀའ་རྙོག་འདྲ་མིན་བྱུང་ཁུངས་ནས་ཟེར། ཕྲན་བུའི་ཆེ་ཁག་འགའི་བྱུང་རིམ་གནས་ལུགས་དང་། གཞན་ཡང་རང་ཉིད་ཀྱི་ལས་རྒྱུན་རིང་སྐུ་སྒེར་ཡིག་ཚང་དང་འབྲེལ་བའི་བསམ་ཚུལ་རེ་ཟུང་རྒྱུས་མངའ་དཔང་པོའི་ཚུལ་དུ་བརྗོད་བདེ་གོ་སླའི་ཚིག་གིས་ཡིག་ངོ་ཤེས་ཚད་ཐམས་ཅད་ཀྱིས་ནང་དོན་མཁྱེན་རྟོགས་ཐུབ་པའི་རེ་སེམས་བཅངས་ཏེ། ཞོར་འཕྲོས་གསལ་བཤད་དང་བཅས་ཕྱོགས་སྒྲིག་བྱས། དེ་གསུངས་པ་ལྟར་ང་ཚོ་ད་ལྟ་དཔེ་དེབ་འདི་ཕྱོགས་སྒྲིག་བྱེད་མཁན་ཁོའི་སྔོན་གླེང་གི་ནང་ལོགས་ལ་ཡང་། དཔེ་དེབ་འདིར་གོང་ས་མཆོག་གི་མཛད་པ་ཆེ་ཁག་རྣམས་ཚིག་ཉུང་དོན་བསྡུས་ཀྱི་ལམ་ནས་རྩལ་འདོན་གནང་ཞིང་། དགོས་ངེས་ཅན་གྱི་བྱུང་བ་གནད་ཆེ་ཁག་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། ལོ་ཚིགས་ས་གནས། མི་སྣ། ཡིག་ཚགས་བཅས་ཀྱིས་མཚོན་དཔང་རྟགས་ཚད་ལྡན་གྱིས་རྒྱས་བཏབ་འདུག་སྟབས། འདི་ལས་ལྷག་པའི་ཡིག་ཆ་ཁུངས་འཕེར་ཞིག་རྙེད་ཁག་པོ་ཡིན་ཟེར་ཅིག་བྲིས་ཤག་བྱས་ཙང་ངེད་ཀྱིས་འདི་ཕྱོགས་སུ་ཕྱོགས་སུ་ཞིག་བལྟ་ཡོང་དུས། མ་གཞི་བློ་བཟང་སྦྱིན་པ་གི་དེབ། སྤྱིར་བཏང་ཁོ་རང་གི་དེབ་ཆུང་ཆུང་དེ་འདྲ་མང་པོ་བྲིས་ཡོད་རེད་དེ། དེའི་ནང་ནས་དཔེ་མཛོད་ཁང་གི་དེབ་གསུམ་ཙམ་ཅིག་འདུག་སེ་བརྒྱབ་ཡོད་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སྙིང་བསྡུས་ཟེར་ཅིག་སྟབས་བདེ་བོ་ཅིག་བྱས། ད་ག་ནང་བཞིན་རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་ཟེར་ཅིག་བྱས། འདི་ཚོ་ཚང་མ་ང་བཟོ་འདྲ་བོ་ཅིག་གིས་བལྟ་ཡོང་དུས། ཅིག་གི་ལོ་རྒྱུས་དང་ད་ག་རེ་ཐོག་ལ་ཡིན་ན་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱེད་ཡས་དང་ཀློག་ཡས་ཀྱི་དུས་ཚོད་མེད་བསྡད་མཁན། དུས་ཚོད་རིགས་དང་། ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གནད་འགག་གལ་ཆེ་ཆེ་ལམ་སང་ཤེས་ཐུབ་ཡས་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་མཐོང་སོང་། ཕལ་ཆེར་སྐུ་ངོ་ཁོ་རང་གི་དགོངས་བཞེད་འདི་འདྲ་ཡིན་གྱི་རེད། དེ་ངའི་བསམ་ཚུལ་དེ་ནམ་རྒྱུན་མཐུན་པོ་ར་ཅིག་འདུག་ངེད་ཀྱི་བསམ་ཚུལ་ནང་ལ་ཡང་ནམ་རྒྱུན་ཅིག་མི་ལ་ཕར་སྐད་ཆ་བཤད་ཀྱི་ཡོད་ན་ཡང་འདྲ། དེབ་ཅིག་བྲིས་ཀྱི་ཡོད་ན་ཡང་འདྲ། ག་རེ་ཡིན་ན་ཅིག་ཕན་ཐོགས་ཡོད་པ་ཅིག་བྱེད་དགོས་འདུག་ཟེར་ཅིག་ད་ངས་ཐུབ་ཀྱི་འདུག་ཟེར་གྱི་ཡོད་མ་རེད་དེ། ཟེར་ཅིག་དེ་འདྲས་ཀྱི་བསམ་ཚུལ་དང་ལངས་ཕྱོགས་འདྲ་ཅིག་ཟིན་བསྡད་ཀྱི་ཡོད། བྱས་ཙང་སྐུ་ངོ་གིས་ད་འདི་འདུག་སེ་བྲིས་བཞག་པ་དེ་མང་ཆེ་བ་ཅིག་དངོས་གནས་དྲང་གནས་དུས་ཚོད་ཐུང་ཐུང་ནང་ལ་གནས་ཚུལ་མང་པོ་ཤེས་ཐུབ་ཡོད་དང་ཕན་ཐོགས་ཡོད་པ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་ཡང་མི་སོ་སོ་གི་ད་མི་ཐོག་ཆ་ཚང་ཟེར་ནས་འགྲིག་གི་རེད། ལོ་མང་པོ་ཞེ་པོ་ཅིག་གི་བོད་གཞུང་གི་ཞབས་ཕྱི་ཞུ་ཡས་ད། སྡེ་ཚན་འདྲ་མིན་ནང་ལ་ཞབས་ཕྱི་ཞུ་ཡས། ཨ་ནི་སྐུ་སྒེར་ཡིག་ཚང་ལ་ཞབས་ཕྱི་ཞུ་ཡས་ལ་སོགས་པ་ད། མི་ཚེ་ཡོངས་རྫོགས་བོད་པའི་དོན་དག་ལ་ལས་ཀ་བྱེད་བསྡད་མཁན་ཅིག་གི་ཉམས་མྱོང་ཐོག་ནས་ཨ་ནི་ཅིག་ཡོན་ཏན་ཡོད་མཁན་ཅིག་གི་ཅིག་ཡིག་ཚང་མང་པོ་ལྟ་ཡས་དང་དེ་འདྲས་ཀྱི་ཐོག་ནས་ཚུར་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡིན་དུས། དེ་ངེས་ཚེ་མི་མང་པོ་ཅིག་ལ་ལམ་སང་ཐོབ་ཁག་པོ་དང་རྙེད་ཁག་པོ། དེ་འདྲ་ཡིན་དུས་ཅིག་སྐུ་མདུན་གྱི་ད་མཛད་རྣམ་ཆེ་ཁག་ཆེ་ཁག་དེ་གྱད་ཧ་གོ་ཡས་ལ་ཕན་ཐོགས་པོ་ཞེ་པོ་ཅིག་ཡོང་ས་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ང་ཚོ་ཁོ་རང་གི་དེབ་གསུམ་པ་དེ་འདུག་སེ་དབུ་འབྱེད་བྱེད་གོ་སྐབས་བྱུང་བ་དེ་དཔེ་དགའ་བོ་བྱུང་ཞུ་ཡས་ཡིན། དེ་ནས་ད་ལྟ་དེབ་གཉིས་པ་ང་ཚོ་དབུ་འབྱེད་བྱེད་ཡས་དེ་ཨ་ནི་རྒན་ལགས་རེད། དེ་ནང་སའི་ཞབས་ཞུ་བ་བསྟན་འཛིན་ཆོས་དར་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཟེར། འདི་ཡང་ངས་རྒྱབ་ལྗོངས་དེ་བྲིས་བཞག་པ་དེ་རང་ཀློག་བཞག་ཡིན། མང་ཚོགས་ཀྱིས་གསལ་པོ་ཤེས་ཆེད་དུ། བྱས་ཙང་ང་རང་གིས་སྤྱིར་བཏང་བྱས་ན་གསལ་པོ་ཅིག་ཆ་ཚང་ལབ་ཐུབ་ཀྱི་མ་རེད། དེ་ལབ་ཐུབ་ལ་མ་ཐུབ་ལ་ཅིག་ལབ་ཀྱི་འདི་འདྲ་ཤོད་ས་མི་འདུག་ནང་སའི་ཞབས་ཞུ་བ་སྐུ་ཞབས་བསྟན་འཛིན་ཆོས་དར་རམ་ཕུན་ཚོགས་ཚེ་རིང་ལགས་ནི་1938་ལོར་ལྷ་ས་ཀླུ་སྦུག་ནོར་འཛིན་སྐྱེད་ཚལ་དུ་འཁྲུངས་ཤིང་། སྐུ་ན་ཆུང་དུས་ནས་སྲོལ་རྒྱུན་ཚེམ་བུའི་སློབ་སྦྱོང་གནང་སྟེ། དགུང་ལོ་15་སོན་མཚམས་བཟོ་ཁང་བའི་སྒྲིག་འཛུགས་ཁོངས་ཞུགས་ཏེ། བོད་ནང་དུས་འགྱུར་མ་བྱུང་བར་དུ་ན་བཟའ་སྒང་དང་། རྩེ་ཤོད་ཡེ་མེ་གཙུག་ལག་ཁང་། བླ་ཕྱག་རྩེ་ཕྱག་ལ་སོགས་པའི་ཚེམ་བུའི་ཞབས་ཞུ་གནང་ཡོད་ཟེར། ལྷ་བྲིས་དང་ཚེམ་བཟོ་རྡོ་བཟོ། ཤིང་བཟོ་ལ་སོགས་པའི་བཟོ་རིགས་རྣམས་ལ་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོའི་སྐུ་དུས་སུ་གསར་འཛུགས་ཀྱིས་ཁུངས་སོ་སོར་ཆ་བགོས་གནང་བ་ཞིག་ཡིན་འདུག 1959ལོར་བོད་ནང་ཟིང་འཁྲུག་བྱུང་སྐབས། ཁོང་ཉིད་ནོར་གླིང་ཕོ་བྲང་གི་སྲུང་བྱར་ཕེབས་ཏེ་རྐྱང་ཐང་ན་ཁ་དང་ཆུ་ཤུལ། དོ་བ་རྫོང་སོགས་ནས་རྒྱ་མི་དང་ཁ་གཏད་གདོང་ལེན་རིམ་པར་གནང་སྟེ། འབྲུག་པའི་ས་མཚམས་བརྒྱུད་རྒྱ་གར་དུ་བྲོས་བྱོལ་ཕེབས་པ་དང་། དེ་རྗེས་སྦག་སར་དགེ་འདུན་པ་རྣམ་པས་ན་བཟའི་ཞབས་ཕྱི་ཞུ་མུར། དཀའ་འགྲེལ་བཞུགས་སྒར་དང་པོ་མ་སུ་རི་དང་། རིམ་པས་རྡ་སར་བཞུགས་སྒར་སྤོ་བཞུགས་གནང་བ་ནས་བཟུང་། གོང་ས་མཆོག་གིས་དབུས་པའི་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་ན་བཟའི་ཞབས་ཞུ་དང་། ཕོ་བྲང་དང་གྲྭ་ཚང་ཁག་གི་མཆོད་ཆས་སོགས་དགོས་མཁོའི་ཡོ་བྱད། ཟློས་གར་གྱི་འཁྲབ་ཆས། དབུ་གུར་འདྲ་མིན། སློབ་ཕྲུག་གི་སྒྲིག་ཆས་བཙེམ་རྒྱུ་སོགས་ཀྱི་ཞབས་ཕྱི་ཞུས་པ་དང་། ཕོ་བྲང་གི་ཕྱི་ལོགས་ལ་ཚེམ་ཁང་སྤོས་ཚུན་ན་གཞོན་ཚོར་སྡོད་གནས་ཉལ་ཁང་དང་ཞལ་ལག་ཟླ་རེར་ལག་དངུལ་སོགས་ཀྱི་མཐུན་རྐྱེན་བསྐྲུན་གནང་གིས་ཚེམ་བུའི་སློབ་ཁྲིད་གནང་འདུག་དེ་བཞིན་རྒྱལ་བའི་གཟིམ་ཆུང་དང་རིས་སུ་མ་ཆད་པའི་དགོན་སྡེ་གྲྭ་ཚང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་སྒྲིག་འཛུགས་སོགས་ནས་འབོད་སྐུལ་ནམ་ཞུས་ལ་མཆོད་ཆས་འདྲ་མིན་དང་སྐུ་ཐང་སོགས་བོད་ལུགས་ཚེམ་དྲུབ་ཀྱི་ལམ་ནས་གཞིས་བྱེས་བོད་མིའི་སྤྱི་ཚོགས་ཁྲོད་ལྷག་བསམ་ཆེ་བསྐྱེད་དང་ཞབས་འདེགས་ཞུས་པ་བཅས་ལ་འདི་ག་སྡེ་སྲིད་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་ཟེར་ཏེ་རྒྱབ་ལོགས་བྲིས་བཞག་པ་ནང་བཞིན། དེ་ནང་ཁོ་ཆ་ཚང་བ་འདུས་པོ་ཅིག་ཡོད་ཙང་གི་འདི་ཀློག་ནས་ཡག་ག་མཐོང་སོང་། གཞན་ང་རང་གིས་འདི་མགོ་ཚོས་ལ་མ་ཚོས་ཀྱི་ཤེས་ཀྱི་བསྡད་ན། བྱས་ཙང་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། ད་གིན་བློ་བཟང་སྦྱིན་པ་ཡིན་ན་ངས་ཀྱི་ལོ་མང་པོ་ཞེ་པོ་ཅིག་ད་ངོ་ཤེས་པ་ཅིག་རེད། འདི་ནས་རྒན་ལགས་ཡིན་ན་ཡང་ཁོ་དངོས་སུ་དེ་མཉམ་དུ་བསྡད་ནས་ཅིག་མི་སྒེར་གྱི་འབྲེལ་བ་ཞེ་པོ་ཡོད་མེད་ལ་མ་ལྟོས་པ་ང་ཚོ་རྡ་རམ་ས་ལ་བསྡད་མཁན་རེད། ལྷག་པར་དུ་ང་མཚན་ཉིད་རང་དང་ལོ་མང་པོ་བསྡད་རེད། ཨ་ནི་སྐུ་སྒེར་ཡིག་ཚང་ལོ་མང་པོ་ཞབས་ཕྱི་ཞུ་དུས་ད་རྒན་ལགས་ཁོ་ཚོ་ཕྱག་ལས་ག་རེ་གནང་གི་ཡོད་པ་དང་ཚང་མ་མཇལ་བསྡད་ཀྱི་ཡོད་རེད། དེ་འདྲ་ཞུ་དུས་ད་ལོ་ཤས་གོང་ནས། ཨ་ནི་དཔེ་མཛོད་ཁང་གི་ད་ལྟ་འགྲེམས་སྟོན་ནང་ལོགས་ལ་ཡང་ང་ཚོ་སྡེ་ཚན་ཅིག་ཟུར་དུ་བཟོས་ནས། དེའི་ནང་ལ་ཨ་ནི་བོད་མི་གི་ད་ཆོས་དང་རིག་གཞུང་དེ་སྐྱབས་བཅོལ་ནང་དུ་ཡང་མུ་མཐུད་ནས་གནས་པ་ཟེར་ཅིག་སྡེ་ཚན་ཅིག་བཟོས་པའི་སྐད་ཆ་རེད། དེ་ག་རེ་རེད་ཟེར་ན། ང་ཚོ་འགྲེམས་སྟོན་ནང་ལ་ཡོད་བསྡད་མཁན་ད་ཅིག་ག་རེ་ཟེར་དགོས་རེད། ད་མཆོད་ཆས་ལ་སོགས་པ་དང་སྐུ་གསུང་ཐུགས་རྟེན་ལ་སོགས་པ་རྙིང་པ་མང་པོ་ཅིག་ཡོད་རེད་དེ། དེ་ང་རང་གི་གཤིས་ཀ་ཁོ་ལ་ཅིག་ཕྱི་རྒྱལ་འགྲེམས་སྟོན་དེ་འདྲའི་ནང་ལ་ངས་དེ་འདྲའི་དོ་སྣང་བྱུང་། དེ་རྙིང་པ་རེད་ཟེར། ལོ་100ཕྱིན་རེད། 500ཕྱིན་རེད། 1000ཕྱིན་རེད་ཟེར་དེ་ལབ་དེའི་ལུགས་སྲོལ་ཅིག་འདུག་ད་འདི་བ་ལ་འདི་ཡིན་ད་ཡིན་གལ་ཆེན་པོ་རེད། རེད་དེ་ཡིན་ན། སྔ་མ་དེ་འདྲས་རེད། ད་ལྟ་ག་བ་ཆགས་ཡོད་རེད་ཟེར་དེ། གནས་ཚུལ་གལ་ཆེན་པོ་ཅིག་ཆགས་བསྡད་ཡིན་ཙང་། ཨ་ནི་ད་ལྟའི་དུས་ཚོད་སྤྱིར་བཏང་གནས་ཚུལ་ཉག་ཕྲ་བོ་ཞེ་པོ་ཅིག་རེད་དེ། ཡིན་ན་སྐྱབས་བཅོལ་ནང་ལོགས་ལ་ཡིན་ན་ཡང་། ཅིག་ལག་ཤེས་རྩ་ནས་མེད་བསྡད་པ་དང་། ག་རེ་ཟེར་དགོས་རེད། རྩ་ནས་མ་འཇོན་བསྡད་མཁན་གང་ཡང་བཟོ་མི་ཤེས་མཁན་དེ་འདྲ་རྐྱང་རྐྱང་ཅིག་ད་འཛོམས་བསྡད་ཡོད་མ་རེད། ཁོ་རྒན་པའི་གྲངས་ལོགས་ནང་ལོགས་ལ་ལག་ཤེས་ཡག་པོ་ཡོད་བསྡད་མཁན། ཅིག་གི་སྐུ་ལས་ལོ་མང་པོ་བརྒྱབ་བསྡད་མཁན། ཡིན་ན་དེ་ལག་ཤེས་ཡོད་བསྡད་མཁན་དང་སྐུ་ལས་བརྒྱབ་བསྡད་མཁན་དེ་གྱད་ཁོ་རང་ཚོ་སྐུ་ལས་བརྒྱབ་ནས་འགྲོ་བསྡད་རེད་མ་གཏོགས་གི་སྤྱི་ཚོགས་ནང་ལ་ཞེ་དྲག་གི་གཟེངས་སུ་ཐོན་པ། ཅིག་ད་ཆ་འཇོག་བྱེད་མཁན་མི་འདུག་ཟེར་ན་འདི་སྐད་ཆ་འདི་འགྲིག་གི་ཡོད་མེད་གང་ཤེས་ཡང་མ་གཏོགས་གི་ཞེ་པོ་རང་གི་ཅིག་གི་ངོས་འཛིན་མ་ཐུབ་པའི་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡོང་དུས་ད་ལོ་འགའ་ཤས་ཀྱི་གོང་ནས་དེ་འདྲའི་འབྲེལ་ཡོད་ད་ང་རང་ཐུབ་པ་ཐུབ་པ་དེ་ཚོ་འབྲེལ་བ་བྱས་ནས་ཨ་ནི་ཐུགས་རྗེ་གཟིགས། ད་ཁྱེད་རང་གི་ལག་ཤེས་དེ་ང་ཚོ་འདི་བ་ཅིག་བཞག་རོགས་བྱེད་ཟེར་ལབ་བྱས་ནས་མི་གང་ལ་གང་འཚམ་ཅིག་ལ་ང་ཚོ་འབྲེལ་བ་བྱས་པ་ཡིན། དེའི་ནང་ནས་ཨ་ནི་རྒན་ལགས་ལ་ཡང་ད་ལོ་མང་པོ་གོང་ནས་ང་ཚོ་འབྲེལ་བ་བྱས་ནས་ད་ལྟ་ང་ཚོ་འགྲེམས་སྟོན་ཁང་ནང་ལ་ད། ཐུབ་དབང་གི་ཞལ་ཐང་དངོས་གནས་སྤུས་ལེགས་ཡག་པོ་ཞེ་པོ་ཅིག་ང་ཚོས་བཞེངས་བཞག་པ་འདི་རྒན་ལགས་ཀྱི་ད་ཕྱག་རྗེས་ང་ཚོ་འདུག་སེ་ཐོབ་ཚར་རེད། དེའི་སྐབས་ལ་ཡང་ངས་རྒན་ལགས་ཞུ་ཡས་བྱུང་། ད་རྒན་ལགས་ཁྱེད་རང་བཟོ་འདྲ་པོ་དེ་འདྲས་དགུང་ལོ་དེ་ག་ཚོད་ཕེབས་ཚར་མཁན། ཉམས་མྱོང་དེ་ག་བོད་ནས་བྱས་ནས་ཉམས་མྱོང་དེ་ག་ཚོད་ཡོད་བསྡད་མཁན་དེ་འདྲས་དཀོན་པོ་རེད། ད་ལྟ་ལོ་རྒྱུས་འདི་ནང་འདུག་བ། སོ་སོ་གི་ལག་ཤེས་ཤེས་པ་ཙམ་མ་ཡིན་པར་ལག་ཤེས་དེ་རྗེས་མ་མི་རབས་ལ་སྤྲད་ཐུབ་ཡས་ཆེད་དུ་ཨ་ནི་མི་རྒན་ལགས་ཁོ་རང་གི་འགྲོ་སོང་བཏང་ནས། རེད་བ། དེ་འདྲའི་སྦྱང་ས་གི་ཟུར་དུ་བཙུགས་འགྲོ་སོང་བཏང་བྱས་དུས་ཚོད་ད་ལྟ་མ་འོངས་པ་ལ་བསམ་བློ་བཏང་གི་ཡོད་རེད་བ། དེ་མ་གཏོགས་ད་སོ་སོ་རྐྱང་རྐྱང་བྱེད་ལ་ནི་སོ་སོ་འགྲོ་དུས་ཆ་ཚང་འཁྱེར་འགྲོ་ན་ཁོ་ཡང་གཅིག་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ད་དཔེ་མ་སྲིད་ཀྱི་བྱས་རྗེས་ཆེན་པོ་གནང་ཡོད་པ་དེ་འདྲ་ཅིག་ཡིན་དུས། རྒན་ལགས་ཁྱེད་རང་གི་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་བྲིས་ན་ཡག་པོ་འདུག་ང་ཚོ་ཕྱག་རོགས་ག་རེ་ཞུ་ཐུབ་ཀྱི་ཡིན་ན་ཞུ་གི་ཡིན་ཟེར་ལབ་ནས་ནི་རྒན་ལགས་ཀྱིས་དེ་འབད་བརྩོན་ཆེན་པོ་བྱས་ནས་སྐུ་ལས་བསྐྱོན། ད་དེ་རིང་ང་ཚོ་འདི་ཕྱག་དེབ་འདི་འདུག་བྲིས་བསྡད་པ་འདི་དཔེ་མ་སྲིད་ཀྱི་དགའ་བོ་བྱུང་། དེ་འདྲ་ཡིན་ཙང་ད་རྒན་ལགས་ལ་ད་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་ལ་ཡང་བཞུགས་ན་ལོ་སུ་བཞུགས་ན། ད་གཞན་པ་འདི་གྱད་ད་ང་ཚོ་དེབ་ཅིག་གསར་བ་ཟེར་མཁན་མ་ཡིན་ཏེ། ཡིན་ན་ང་ཚོ་བསྐྱར་དུ་པར་སྐྲུན་བྱས་པའི་དེབ་ཁ་ཤས་ཅིག་ཡོད། ཡང་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ། རེད་བ། ད་དུས་ཚོད་ང་ཚོ་སྤྱིར་བཏང་ང་ཚོ་དྲ་རྒྱའི་སྒང་ལ་ཚང་མ་བཞག་ཡོད་རེད། སྤུ་གུ་ཚོའི་ཆེད་དུ་ད་སྒྲུང་དེབ་འདྲ་མི་འདྲ་འདྲ་བོ་དང་། རེད་བ། ཨ་ནི་འདི་ཐང་སན་གྱི་ལམ་ཡིག་བཟོ་འདྲ་དེ་ཚོ་ད་ལྟ་སྐུ་མདུན་གྱི་ནཱ་ལེནྡྲ་གི་ སྐོར་ལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་དུས་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་ཙང་དེ་སྔོན་མ་ནས་ཡོད་རེད། ད་འདི་དེབ་འདི་རྫོགས་ནས་ཡང་བསྐྱར་པར་དུ་བརྒྱབ་པ་དེ་འདྲས་རེད། འོ་འདུག་སེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་ཐོག་མ་ད་དེ་ག་ཚོད་རེད། དྲ་རྒྱའི་ནང་ལ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡིན། འདི་ནས་ད་ངས་དེ་ལོ་རྒྱུས་དེབ་དེ་ཨ་ནི་ད་ཅིག་མི་མང་པོ་ཅིག་གིས་ད་ཁྱེད་རང་གི་ལོ་རྒྱུས་ཅིག་བྲིས་ན་ཡག་པོ་འདུག་ཟེར་ནས་ཨ་ནི་བཀའ་སློབ་གནང་མཁན་དང་དེ་བ་འབོད་སྐུལ་གནང་མཁན་མང་པོ་ཅིག་བྱུང་སོང་། འདི་འདྲས་ལ་བརྟེན་ནས་ཨ་ནི་དེ་ང་རང་ཚོའི་དཔེ་མཛོད་ཀྱི་ཨ་ནི་ག་ཚོད་རེད། ལོ་རྒྱུས་ངག་བརྒྱུད་ཀྱི་ཨ་ནི་རྩོམ་སྒྲིག་སྡེ་ཚན་ནས་ཐུགས་ཁུར་ཆེ་བཞེས་གནང་ནས་ཨ་ནི་ད་ལྟ་དེབ་འདི་ཨ་ནི་འདི་འདྲ་སེ་འདོན་ཐུབ་སོང་། ཨ་ནི་འདི་ལ་བརྟེན་ནས་ཨ་ནི་དཔེ་མཛོད་ཀྱི་དབུ་ལས་ཚང་མ་ལོ་ལ་ང་རང་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་ཅིག་ལ་ཡི་འདུག་སེ་ཡིན། ཨ་ནི་ད་འདི་ནས་ད་འདི་དེབ་འདི་ནང་གི་ནང་དོན་རུ་ཅིག་ག་ཚོད་རེད། ད་སྙིང་བསྡུས་རུ་མདོར་བསྡུས་འདི་ཞུས་པ་ཡིན་ན་ཨ་ནི་ཐོག་མ་འདི་ལ་ཡ་ངས་འདི་ཅིག་ཞུ་འདོད་བྱུང་སོང་། དེབ་དེའི་རྒྱབ་ཤ་དེའི་ལོ་རྒྱུས་ཅིག་ཞུ་དགོས་བསམ་བྱུང་། ད་འདི་ག་རེ་ཟེར་རེད་ཟེར་ན་ད་འདི་ད་བླ་སྐུ་ཅིག་རེད། བླ་སྐུ་བྱས་ནས་ཨ་ནི་འདི་བླ་སྐུ་འདི་ག་འདྲ་ཟེར་རེད། ད་འདི་འབྱུང་ཁུངས་རུ་བི་ཙི་ཞུས་པ་ཡིན་ན་ང་ར་བཟོ་ཁང་ངའི་ཚེམ་བུའི་སྒྲིག་འཛུགས་ནང་ལ་འཛུལ་ནས་ཨ་ནི་ལོ་ལྔ་དྲུག་ཅིག་ནས་ཨ་ནི་གཞོན་གྲལ་དུ་འཁྱུག་འགྲོ་གི་རེད། གཞོན་གྲལ་འཁྱུག་ཚར་ད་ང་ཚོའི་ཚེམ་བུ་སྒྲིག་འཛུགས་ནང་ལ་སྤྱི་གཡོག་ཟེར་བྱས་ནས་ལོ་གཅིག་དང་ཟླ་བ་དྲུག་ཙམ་ཅིག་ཨ་ནི་གཞུང་གི་ཞལ་ལས་ག་ཚོད་ཞབས་ཕྱི་ཞུ་ཡ་དོན་དག་ལ་རྦད་དེ་ལོ་གཅིག་ཟླ་བ་དྲུག་ཙམ་འདྲ་ཟེར་ཐག་འགྲོ་གི་རེད། དེ་ཐར་བའི་སྐབས་མཚམས་ལ་ཡ་ཨ་ནི་དེ་ང་ཚོ་སྤྱི་གཡོག་མི་བཞི་ཡོད་རེད། བཞིའི་ནང་ནས་གཅིག་ང་ར་དང་དགེ་རྒན་གཅིག་པ་སྤྱི་གཡོག་མཉམ་པོ་འཁེལ་སོང་། དེ་སོང་ད་ཨ་ནི་སྦྱིན་བདག་ཁག་ནང་ལ་ལས་ཀ་འགྲོ་ཡ་དང་དེ་འདྲས་ཀྱི་དུས་ཚོད་དཀོན་པོ་ཞེ་པོ་ཅིག་རེད། དེའི་རིང་ལ་ལོ་གཅིག་ཟླ་བ་དྲུག་དེ་ཡིན་དུས་ཨ་ནི་ང་གཉིས་གཉིས་ཀྱི་ནང་ལ་ཡ་ད་ཞོར་ཞོར་ལ་ཡ་ཨ་ནི་དེ་སྐུ་ཕྲེང་14པའི་གི་འབྲས་བུ་རེད། དེ་བཞག་ནས་ཨ་ནི་ང་རང་གཉིས་སོ་སོ་སོའི་ནང་གི་ནང་རྟེན་གྱི་ཆེད་དུ་བཞག་ནས་ཆ་ཚང་ཅིག་འདུག་སེ་བཞག་པ་ཡིན། དེ་བཞག་དུས་ང་ལོ་19ཡིན་ལོ། ལོ་19ཡིན། ལོ་19འི་དུས་ཚོད་རེད། ཨ་ནི་དེ་ནས་ད་དེ་59འི་ང་ཚོའི་ཟིང་འཁྲུག་གི་རྗེས་ལ་ཡ་ཨ་ནི་ད་བོད་ནང་ལོགས་ལ་རིག་གནས་གསར་བརྗེ་བྱུང་གཅིག་བྱས་ནས་སོ་སོ་སོའི་ནང་ལ་ཡ་སྐུ་གསུང་ཐུགས་རྟེན་ཉར་ཡ་དེ་ཚོ་ཉར་མ་ཆོག་བྱས་ཨ་ནི་གང་ག་ཡ་གཞུང་ལ་ཕུལ་དགོས་ཡ་ད་དེ་འདྲ་བྱས་ནས་རྒྱ་མིའི་འདུག་སེ་བྱས་ནས་ཡིན་དུས་ད་དེ་སྐུ་ཐང་འདི་ངའི་ཡིན་དང་ངའི་གྲོགས་པོ་དེ་ཡིན་དེ་གསལ་པོ་ཞུ་ཐུབ་མི་འདུག་དེ་སྐུ་ཐང་འདི་59འི་རྗེས་ལྡི་ལི་བོད་ཁང་ལ་ཡ་འབྱོར་ཤག་དེ་འབྱོར་ནས་ཨ་ནི་ངས་མི་ནས་དེ་མཇལ་སོང་། མཇལ་བྱས་ནས་ཨ་ནི་འོ་དེ་ཞིབ་ཚགས་ཅིག་ལྟ་དུས་ཙམ་པ་སྔས་མ་ང་ར་ད་ང་གཉིས་གྲོགས་པོ་གཉིས་བཞེངས་པའི་སྐུ་ཐང་འདི་རེད་ཤག་འོ་འདི་བྱས་ནས་ཨ་འདི་རྒྱབ་ཤ་དེ་དེ་སྒྲོན་ཡ་འདི་དོན་དག་འདི་འདི་འདྲ་ཅིག་ལ་ཡིན་ཅེས་འདི་ཞུ་ཡ་ཅིག་ད་དེ་དེབ་དེའི་ནང་དོན་རོ་ངས་ད་ག་ཟེར་ཧྲོབ་ཙམ་ཅིག་ད་ད་ལྟ་མང་ཆེ་ཅིག་དེ་བཀའ་གནང་གྲུབ་སོང་། དེ་ཡིན་ནའི་ང་རའི་ལོ་རྒྱུས་བི་ཙི་ཅིག་བྱུང་ནས་ད་ང་ར་འདིའི་ནང་ལོགས་ལ་ཡ་ཨ་ནི་ང་རའི་ཁྱིམ་རྒྱུད་ག་འདྲ་ཡིན་མེད། སྤུན་ཁུངས་ག་རེ་ཡིན་མེད། ཨ་ནི་དེ་ནས་ལོ་ཆུང་དུས་ལག་ཤེས་ཀྱི་ཐོག་ལ་སྦྱོང་བརྡར་ག་ཚོད་ཅིག་བྱས་ཡོད་མེད། དེ་འདྲས་བྱས་ནས་ཨ་ནི་ད་ལོ་15ནས་ཨ་ནི་ང་ཚོ་ཚེམ་བུ་བཟོ་ཁང་གི་སྒྲིག་འཛུགས་དེའི་ནང་ལོགས་ལ་ཡ་འཛུལ་ནས་ཨ་ནི་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུས་ནས་ད་ད་ལྟ་བར་དུ་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུ་མུས་རང་ཡིན་འདུག་སེ་བྱས་ནས་བསྡད་ཡོད་འདུག་སེ་ཞུ་ཡ་གཅིག་དང་། འདི་ནས་འདིའི་བར་དུ་ད་དེབ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་ལྷ་ས་རང་ལ་ཡ་བཟོ་རིག་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ད་བཟོ་རིག་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་བཟོ་རིག་ནམ་རྒྱུན་རྒྱུན་དུ་ཨ་ནི་གཞུང་གི་ཞབས་ཕྱི་ཞུ་མཁན་ཚེམ་བུ་དང་ལྷ་བྲིས་པ་དང་ཨ་ནི་འདི་འདྲ་རེད། ཨ་ནི་གཅིག་དང་རྡོ་ཤིང་དང་གཅིག་གི་ཨ་ནི་གཅིག་གི་བཟོ་རིག་ཁག་མང་པོ་ཞེ་པོ་དེ་ཚོ་གི་ཨ་ནི་གཞུང་གི་ལོ་རེའི་བྱེད་སྒོ་ག་འདྲས་ཅིག་ཞུ་དགོས་ཀྱི་ཡོད་མེད་དེ་ཚོ་ཨ་ནི་འདི་ནང་ཧྲོབ་ཙམ་ཅིག་དང་ཨ་ནི་འདི་བཟོ་རིག་དེ་ཚོ་ཐོག་མ་ག་འདྲས་སེ་གསར་འཛུགས་གནང་ཡོད་མེད། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ལ་ཡ་ཨ་ནི་གསར་འཛུགས་གནང་ནས་འདི་ནས་བྱས་ནས་མར་འདུག་སེ་དར་ནས་འདུག་སེ་ཆ་འཇོག་ཅིག་རེད། དེ་འདྲས་སོང་ཙང་ཨ་ནི་འདི་འདྲས་ཅིག་ལོ་རྒྱུས་ཅིག་བསྡུས་བསྡུས་ཅིག་འདི་ནང་ལ་ཡོད། ཨ་ནི་འདི་དང་སྦྲགས་ནས་ཨ་ནི་ང་ར་ད་59འདུག་སེ་བྱས་ད་ནོར་བུ་གླིང་ག་མར་དང་བླངས་ལ་ཡ་ཨ་ནི་ག་ཚོད་རེད། ད་ཟིང་འཁྲུག་གི་ནང་ལོགས་ལ་ཞུགས་བྱས་འདི་ནས་ནོར་བུ་གླིང་ག་ནས་ཚུར་བྲོས་བྱོལ་ལ་ཡོང་། ལྷོ་ཁ་ཁུལ་ལ་ཡོང་། ལྷོ་ཁ་ཁུལ་ནས་ཨ་ནི་ཆུ་བཞི་སྒང་དྲུག་ནང་ལོགས་ལ་འཛུལ། དེ་ནས་སྟབས་བདེ་བ་དམག་འཐབ་ནང་ལ་ཡ་ཐེངས་ཁ་ཤས་བྱས། མཐའ་མ་དེ་དམག་འཐབ་མཐའ་མ་རེད་དུས་ལྷོ་བྲག་དོལ་རྫོང་ལ་ཆགས་སོང་། དེ་འདྲས་བྱས་ཨ་ནི་དེ་ནས་ཚུར་འབྲུག་ཡུལ་བརྒྱུད་ནས་ཨ་ནི་རྒྱ་གར་ལ་ཚུར་སླེབས་པ་ཡིན། རྒྱ་གར་ལ་སླེབས་ནས་ཨ་ནི་རྒྱ་གར་ནས་ཨ་ནི་རྒྱ་གར་ས་ཐོག་ནས་ང་ཚོ་སྦག་ས་ལ་ཡ་བཏང་སོང་། སྦག་ས་ལ་བསྡད་ནས་སྦག་ས་ལ་ཟླ་བ་གཉིས་ཙམ་ཞིག་བསྡད་པ་ཡིན། འདིའི་རྗེས་ལ་ཨ་ནི་ཕ་ལྷ་མགྲོན་གཉེར་ཆེན་མོ་ཕེབས་ནས་ཨ་ནི་ཡོད་པ་ག་ས་ག་ལ་ཡ་ད་བཟོ་ཁང་ང་འདི་འདྲ་སླེབས་འདུག་མི་འདུག་ག་ས་ག་ལ་རྩད་གཅོད་གནང་ནས་ཨ་ནི་ང་སྦག་ས་སླེབས་དུས་ཨ་ནི་སྐུ་ངོ་ཆེན་མོ་ཕེབས་ནས་ཨ་ནི་བཀའ་འདྲི་གནང་བྱས་བཀའ་སྩལ་གནང་ནས་ད་ཁྱེད་རང་བོད་ལ་ཡ་ བཟོ་ཁང་ང་ཡིན་པས་ནམ་སེང་ཞབས་ཕྱི་ཞུ་ཡ་དེ་འདྲ་ག་འདྲ་ཡིན་པ་ཟེར་བཀའ་སྩལ་རེ་གནང་ནས་ཨ་ནི་ང་དེ་འདྲ་ལོ་15་ནས་དེ་འདྲ་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུས་དེ་འདྲ་ཡིན་ཞུས་ནས་ཨ་མཐའ་མ་རེད་དེ་ད་མ་སུ་རི་ལ་ཡ་ཆེད་མངགས་བཀའ་འགུག་གནང་ནས་ཨ་ནི་མ་སུ་རི་ལ་རྒྱལ་བ་སྐུ་མདུན་གྱི་ནམ་སེང་ཞབས་ཕྱི་ཞུ་ཡ་དང་སྦྲགས་ནས་མ་སུ་རི་ལ་ཡ་59་ལོའི་མ་སུ་རི་ལ་མར་བཅར། དེ་ནས་མ་སུ་རི་ལ་ལོ་གཅིག་དེ་ཞིག་བསྡད་ནས་དེ་ནས་བཞུགས་སྒར་རྡ་རམ་ས་ལ་སྤོ་བཞུགས་གནང་ནས་རྡ་རམ་ས་ལ་ཚུར་ཡོང་། དེ་ནས་འདིའི་བར་དུ་ལ་ཡ་ག་སོགས་རེད་འདུག་པ་ད། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་ནམ་སེང་ཞབས་ཕྱི་ཞུ་ཡ་ཡང་སྒོས་ཨ་ནི་དུ་བ་གཞུང་གི་གཞུང་འབྲེལ་གྱི་ཕྱག་ལས་ག་རེ་ཡོད་པ་ཚེམ་བུའི་ལས་ཀ་ག་རེ་ཡོད་པ་ད་ག་ནང་བཞིན་ཨ་ནི་སྒེར་རིགས་སོ་སོའི་དུ་བ་དགོན་པ་གྲྭ་ཚང་ཁག་དང་དེ་ཚོའི་ཞབས་ཕྱི་ཞུས། འདི་ནས་གལ་ཆེ་ཤོས་ཅིག་ལ་སྐུ་མདུན་གྱི་1960་ནང་དུ་བ་ནས་ད་རང་གི་ལག་ཤེས་འདི་རང་གཅིག་པོ་གི་འདི་བྱས་མྱོང་མ་མི་ལ་ག་ཚད་ཅིག་བསླབ་ཐུབ་ན་ཡག་པོ་ཡོད་རེད། ཕར་སྤེལ་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་བཀའ་ཕེབས་ནས་འདི་སེམས་ལ་སྙིང་བཅངས་རེ་བྱས་ནས་ད་ལྟ་བར་དུ་ལ་དགེ་ཕྲུག་ཧ་ལམ་400་ཟ་མ་ཙམ་ཅིག་ཉར་བྱས་འདི་འདྲ་བསྡད་བྱས་ཨ་ནི་ཕར་འདི་རང་མགོ་རུ་བཏོན་བྱས་འདི་འདྲ་ཡང་ད་ལྟའི་དགེ་ཕྲུག་འདི་ཚོ་ཉར་མུས་རུ་ཅིག་ཡིན། འདི་འདྲ་ཅིག་ད་ཨ་ནི་ང་རའི་ཁྱིམ་ཚང་རྡ་རམ་ས་ལ་སླེབས་ནས་ཁྱིམ་ཚང་ག་འདྲ་ཞིག་ཆགས་ཡོད་མེད་ཁྱིམ་ཚང་སྐོར་རོ་ཅིག་ད་འདི་འདྲ་ཞིག་ལ་ཡིན་འདུག་ཟེར་ཡིན་ལབ་འོང་། ཨ་ནི་འདི་འདྲ་ཅིག་མདོར་བསྡུས་ཅིག་ཞུ་ཡ་ཅིག་ལ་འདུག་ཟེར་ཡིན་ལབ་འོང་།